ཡ་ཤ་རུས་དུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་གྱི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་དུས་ཚོད་ཏོག་ཙམ་ཅིག་གི་ནང་ལ་ཡང་ཅི་འདྲ་མི་འདྲ་ཅིག་བཤད་དགོས་བསམ་སོང་། ང་རང་ཚོའི་གི་ད་སྤྱི་བཏང་གི་སྤྱི་ཚོགས་ཀྱི་གནས་བབ་དེ་བྱས། ཨ་ནི་འཛམ་བུ་གླིང་གི་ནང་ལ་ཡ་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ག་འདྲའི་ཅིག་སྒང་ལ་གནས་བསྡད་ཡོད་རེད་ཟེར་གྱི་རོ། འདི་སྒང་ལ་ཅིག་རོབ་ཅིག་ཞུ་སྙིང་བྲོ་སོང་། ད་སྤྱི་བཏང་གི་འཛམ་བུ་གླིང་ནང་ལ་རྐྱེན་ངན་ཡོང་གི་ཡོད་རེད། འདྲ་མི་འདྲ་ཡོང་གི་ཡོད་རེད་ད། སྣ་ཁ་དྲུག་གསུམ་18་ཡོང་གི་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ཀྱི་ནང་ལ་གཅིག་པ་གཅིག་རྐྱང་ཡོང་གི་ཡོད་རེད། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་ཀལ་ཅར་ལབ་རོགས་ད། འདི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ད་ལྟ་བར་དུ། ཨ་ནི་ཡག་ག་འདི་སྟོན་ཡ་བྱས། ཨ་ནི་སྡུག་ག་འདི་པུ་ར་བཀབ་ཡ་བྱས་ད་ལབ་ཀྱི་ཡོད་མ་རེད། འདི་ཞབས་འདྲེན་རེད། ད་ང་ཚོའི་བོད་པའི་གི་ཞབས་འདྲེན་རེད་ལབ་ཡ་ད། འདི་འདྲའི་གི་གནས་སྟངས་ལ་ལྟ་ནས་ང་ཚོ་སྤྱི་ཚོགས་རིང་ལུགས་ཀྱི་ནང་ལ་ཡ་ཨ་ནི་གནས་ཚད་འདི་སྐྱོ་བ་དང་ཨ་ནི་མི་མང་ལ་སློབ་གསོ་འདི་མགྱོགས་པོ་མ་རག་ཡ་གི་རྒྱུ་རྐྱེན་ཅིག་ཆགས་བསྡད་ཡོད་རེད། འདི་ལ་བརྟེན་ནས་ང་ཚོ་རྗེས་ལུས་ཏོག་ཙམ་ཅིག་ཐེབས་ཀྱི་ཡོད་རེད། ཕྱི་རྒྱལ་ཁབ་ཀྱི་ནང་ལ་གནས་ཚུལ་ཆེ་ཕྲ་ཆུང་གསུམ་ག་འདྲ་བྱུང་ན་སྟོན་གྱི་ཡོད་རེད་བ། ཕྱི་གསལ་ནང་གསལ། འདི་སྟོན་དུས་སྒང་ལ་མི་མང་པོ་ཅིག་ལ་སློབ་སྦྱོང་རག་གི་ཡོད་རེད་ད། སྡུག་ག་བྱས་ན་སྡུག་ག་འདི་གི་ཐོག་ལ་མྱོང་ཚོར་འདི་གི་ཐོག་ལ་སློབ་སྦྱོང་ཅིག་རག་གི་ཡོད་རེད། ཡག་ག་ཐོག་ལ་ཡག་ག་ཐོག་ལ་ཡར་རྒྱས་འགྲོ་གི་ཡོད་རེད་བ། ད་གང་ལྟར་ཡར་རྒྱས་འདི་ཚོ་མཐའ་ཡོད་མ་རེད། རྒྱུ་མཚན་འདི་ལ་ལྟ་ནས་ཆགས་བསྡད་ཡོད་རེད་བ། ད་ནང་ད་བིལ་གེཊ། བིལ་གེཊ་གིས་ད་འཛམ་བུ་གླིང་གི་ནང་ཕྱུག་བདག་གི་ནང་ལ་ཨ་ནི་དང་པོ་གཉིས་པ་གསུམ་པའི་ནང་སླེབས་བསྡད་ཡོད་རེད་བ། དེ་ཚོ་བིལ་གེཊ་འདྲ་བོ་བྱས་ན་ཁོ་རང་གིས་བཟོས་ཡོད་རེད་ཟེར་ན་བཟོས་ཡོད་མ་རེད་ད། ཁོ་རང་གི་པེ་ཤག་དང་པོ་མ་རྩ་བླུགས་བྱས་ཨ་ནི་མའི་ཀྲོ་སོཕ་དེ་སྒང་ལ་ཡ། གློག་ཀླད་ཀྱི་དེའི་ཐོག་ལ་ཡ། ཨ་ནི་སྟོང་ཕྲག་50་ཅིག་གི་འདུག་བྱས་བྱས་ཨ་ནི་ཨིན་ཝེསི་བྱས་ནས་འགྲོ་སོང་བཏང་བྱས་ཨ་ནི་དེ་ནས་སོཕ་ཝེར་རེད་བ། འདིའི་སྒང་ལ་ཨེབ་ལི་ཀེ་ཤན་ད། འདིའི་སྒང་ལ་ཁོས་ཀྱི་ད་པེ་ཊན་འདི་བཟོས་རེད་མ་གཏོགས་ཅིག་གི་གཞན་པ་ཚང་མ་སུས་ཀྱིས་བཟོས་སྐོར་རྡོག་རྡོག་བཤད་པ་ཡིན་ན་ཨིན་ཇི་ནི་ཡར། ཨ་ནི་ད་ན་ད་དམིགས་བསལ་གྱི་རྒྱ་གར་ནང་ལ་ཚང་མ་རྒྱ་གར་ནང་བཟོས་རེད་བ། རྒྱ་གར་ནང་ལ་འདི་དུས་ཡ། ལོ་ལ་ཡ་པེ་ཤག་ག་ཚད་སེབ་བྱེད་དགོས་རེད། རྒྱ་གར་ལ་བཟོས་དུས་སྒང་ལ་ལོ་ལ་བི་ལིན་58་དེ་འདྲའི་ལོ་ལ་ཁོས་ཀྱི་པེ་ཤག་སེབ་བྱེད་དགོས་རེད། ད་པེ་ཤག་འདི་ག་ཟིག་གི་ཁོ་ལ་ཁེ་བཟང་འདི་གམ་གྱི་མང་ང་རག་གི་ཡོད་རེད། ད་ཕྱི་རྒྱལ་ཁབ་ལ་སྤྲད་པ་ལ་རྒྱ་གར་ནང་ལ་སྤྲད་པ་དེ་རྒྱ་གར་ནང་སྤྲད་འདི་ག་ཟིག་གི་ཁོས་ཀྱི་པེ་ཤག་བཟོས་ཀྱི་ཡོད་རེད། ད་ལྡབ་ལོག་གི་ཡིན་དུས་སྒང་ལ་ད་ཕྱིས་སུ་ཨ་ནི་ག་ལེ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 ་པེ་ཊན་འདི་ཨེབ་ལི་ཀེ་ཤན་པེ་ཊན་འདི་བཟོས་བྱས། ཨ་ནི་འདི་འདྲས་བྱས་བྱས་ཨ་ནི་བཟོ་མཁན་ཚང་མ་སུ་རེད། རྒྱ་གར་རེད། ད་ད་ལྟ་སྨན་པ་ཀླད་པའི་གི་སྨན་པ་རེད། གཤག་བཅོས་བྱེད་ཡས་ཀྱི་སྨན་པ་མཁས་པ་ཚང་མ་ཤུགས་ཆེ་རྒྱ་གར་རེད། ཡུ་རོབ་ཀྱི་ནང་རེད། ཨ་རིའི་ནང་རེད། ཚང་མ་རྒྱ་གར་རེད། རྒྱ་གར་མཁས་དབང་མང་པོ་ཅིག་ཕྱི་ལོགས་ལ་ག་རེ་བྱེད་འགྲོ་གི་ཡོད་ལབ་ན། རྒྱ་གར་དེ་དཔལ་འབྱོར་སྒང་ལ་སྐྱོ་དྲགས། ཁོང་ཚོ་ཡ་མཐུན་རྐྱེན་ཞེ་པོ་ཅིག་མེད་དུས་སྒང་ལ་མི་དེ་ཚོ་པེ་ཤག་ཡོད་ས་དང་མཐུན་རྐྱེན་ཡོད་ས་ལ་འགྲོ་གི་རེད་བ། དེ་འདྲའི་རྒྱུ་མཚན་ལ་ལྟ་ནས་རྒྱ་གར་གྱི་ལུང་པའི་འདི་གི་ནང་ལ་ཨ་ནི་ལྐོག་ཟ་རུལ་སུངས་རྐྱང་རྐྱང་བྱས་ནས་ལོ་70་ཀོང་རེས་ཀྱིས་འཇུས་པའི་སྐབས་ལ་རྒྱ་གར་བོང་གུ་བོང་ནག་བྱས་ཕྱུག་པོ་དེ་ཚོ་ཕྱུག་པོ་ཕྱུག་ནག་ཆགས་ཡ་དེ་རྒྱུ་རྐྱེན་གཅིག་འདི་རེད། རེད་བ། ད་ག་ནང་ད་རྒྱ་གར་ཟེར་མཁན་འདི་དཀའ་ངལ་ག་ཚད་མྱངས་ཡོད་རེད་དབྱིན་ཇི་གི་འོག་ལ་རེད་བ། ང་ཚོ་ཚང་མ་ལོ་རྒྱུས་ལ་བལྟས་པ་ཡིན་ན་ང་ཚོ་གི་དཀའ་ངལ་གྱི་འཕྲད་འདི་ཚོ་ཚང་མ་འཛམ་བུ་གླིང་གི་འཕྲད་སྟངས་ག་འདྲ་འཕྲད་ན་ང་ཚོ་ལ་འཕྲད་ཡོད་རེད་བ། ཡིན་ནའི་ད་ཁ་ཤས་ལ་མགྱོགས་པ་ཅིག་ཐར་ཐུབ་ཀྱི་ཡོད་རེད། ཁ་ཤས་ཡང་དུས་ཚོད་རིང་ང་འགོར་དཀའ་ལས་དཔེ་མྱངས་དགོས་རེད། དེ་ང་ཚོ་དཀའ་ལས་མང་ང་མྱངས་མཁན་འདི་ན་རེད། གང་ཡིན་ཟེར་ན་ང་ཚོ་དམངས་གཙོའི་གི་ཐོག་ནས་ཡང་ལྟ་གྲུབ་སྒང་ལ་བཤད་པ་ཡིན་ན་འོ་མི་འདི་སྡུག་ཅག་གཞུང་ལ་ངོ་རྒོལ་བྱེད་མཁན། རྒྱ་མིའི་རྒྱུག་ཁྱི། འོ་འདི་འདྲ་ལ་བེད་སྤྱོད་བཏང་གི་རེད། ད་དགོས་ས་ལ་ཆེ་མ་དགོས་ས་ང་རང་ཚོ་གི་ད་ལྟ་སྤྱི་ཚོགས་ཀྱི་ནང་ལ་གནོད་སྐྱེལ་ཡིན་ན། མི་རིགས་ནང་ལོགས་ཀྱི་མི་རིགས་ཀྱི་ར་གནོད་ཆེ་སྐྱེལ་དགོས་རེད། ཕྱི་ལོགས་སྐྱེལ་ཐུབ་ཀྱི་ཡོད་མ་རེད་ཞེ་དྲག་རྒྱ་ནག་མི་གིས་ང་ཚོ་ལ་གནོད་སྐྱེལ་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་རྒྱ་ནག་ནང་ལ་ད་ཁོ་བཙན་བཟུང་བྱས་ནས་ བོད་འདི་བཙན་བཟུང་བྱས་ནས་ཁོ་རང་ཚོ་གི་འཛིན་སྐྱོང་བྱས་ནས་མནར་གཅོད་བཏང་གི་ཡོད་རེད་བ། དེ་གནས་ཚུལ་ལོགས་ཀ་རེད་ད། ང་རང་ཚོ་རང་གི་གནས་ཚུལ་འཛམ་བུ་གླིང་ན་ཡག་པོ་ཆགས་འདུག་ང་རང་ཚོ་རང་གིས་བླུག་གི་ཡོད་རེད། ད་དཔེར་ན་གསང་ཉུལ་འདྲ་བོ་བྱས་ན་གསང་ཉུལ་གསོད་པ་འདི་ཚོ། རྒྱ་མི་གི་གསོད་པ་འདི་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ང་རང་ཚོ་བོད་པའི་གི་ཨ་ནི་རྒྱ་མི་ལ་ཡ་གསོད་པ་བྱེད་བསྡད་མཁན་འདི་འདྲས་ག་ཚད་མང་པོ་ཡོད་རེད། དེ་ཚོ་ལ་ང་ཚོ་གིས་ག་རེ་བྱེད་ཐུབ་ཀྱི་རེད། ག་གེ་བྱེད་ཐུབ་ཀྱི་མ་རེད། འདི་ལ་རྒྱུ་མཚན་ལ་ལྟ་ནས་ཁོང་ཚོ་འཛམ་བུ་གླིང་གི་ནང they are free traveling around the world. འཛམ་བུ་གླིང་གི་ནང་ལ་དཔེ་ལྷོད་ལྷོད་བྱས་ནས་དངངས་སྐྲག་ཞེད་སྣང་མེད་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་ད། ད་ང་ཚོའི་ངོས་ནས་ཐབས་ཤེས་འབད་བརྩོན་འདི་ག་རེ་བྱེད་དགོས་ལབ་ན། མི་གསོད་པ་ག་འདྲས་བྱས་ན་འདི་ཚོ་ལ་རོ། བོད་པའི་གི་གསོད་པ་འདི་འདྲ་ཐོན་པ་ཡིན་ན། དཔེར་ན་སྦེལ་ཇམ་དང་ཉེ་ཆར་དུ་བ་ཐོན་སོང་ད། ག་ས་ག་ནས་རོ། ཐོན་དུས་སྒང་ལ་འདི་ཚོ་མི་རིགས་འདི་ཚོ་ལ་དཔེ་མཐར་འབུད་བཏང་དགོས་རེད་ད། མཐར་འབུད་ག་འདྲས་བཏང་དགོས་ལབ་ན། ང་རང་ཚོ་གཞུང་གི་བདེ་སྲུང་ལས་ཁུངས་བརྒྱུད་ནས་ཡིན་ན་རེད། ཕྱི་འབྲེལ་ལས་ཁུངས་ལ་ཡང་ཕར་འབྲེལ་བ་བྱས་ནས། གསང་ཉུལ་འདི་ཚོ་གསོད་པ་འདི་ཚོ་རིགས་འདི་ཚོ་ཨ་ནི་རྒྱ་ནག་གི་གསོད་པ་བྱེད་བསྡད་མཁན་འདི་ཚོ་ཨ་ནི་ཁོང་ཚོ་ལ་ཡ་རི་སི་ཊིག་ཤན་བྱས་ནས། ཕྱི་རྒྱལ་ཁབ་ཀྱི་ནང་ལ་གསོད་པ་རིགས་འཇུས་སོང་ན་ཨ་ནི་མི་ཚེ་གི་ཚེ་བཙོན་འགྲོ་གི་ཡོད་རེད་ད། མི་ཚེ་ཁོ་རང་དོན་ཡ་ཡོད་མ་རེད་ད། རེད་བ། ད་ཁ་ཤས་ཅིག་ལོ་ཁ་ཤས་ཀྱི་རྗེས་ལ་ཐོན་ཡོང་ཡ་དེ་ཚོ་བོན་ཡོད་རེད། དེ་ཚོ་ལ་ཡ་བོན་ག་རེ་ཡོད་རེད་ལབ་པ་ཡིན་ན། རྒྱལ་ཁབ་ཕན་ཚུན་གཉིས་ཀ་ལ་ཡ་ལན་སྤྲད་མཁན་ཕན་རོགས་པ་བྱེད་ཐུབ་མཁན་དེ་འདྲ་ཡིན་ན་བཏང་གི་ཡོད་རེད་ཁོང་ཚོ་གིས། ཡིན་ན་གན་རྒྱ་མང་པོ་བཞག་ནས་བཏང་གི་ཡོད་རེད་བ། གསོད་པ་དེ་ཚོ་རིགས་ལ། ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལ་གསོད་པ་དེ་ཚོ་འཁྱམས་ནས་འགྲོ་གི་ཡོད་རེད་ད། སེམས་ཁྲལ་ཅི་ཡང་མེད་པའི་ཐོག་ནས། གང་ཡིན་ཟེར་ན་ཁོང་ཚོ་ཕྱི་རྒྱལ་ཁབ་ག་པར་འགྲོ་ན་འགྲོ་ཆོག་ཡ་དེ་ཚོ་ང་ཚོ་དངོས་གནས་བྱས་ན་ང་ཚོ་བདེ་སྲུང་གིས་བཟོས་འདུག་ཕྱི་འབྲེལ་ལས་ཁུངས་ལ་ཡ་གཞུང་ཚབ་རིགས་ཁག་ལ་ཚང་མ་ལ་ཡ་ཡི་གེ་བཏང་། འདི་མི་འདི་ལ་དོགས་ཟོན་བྱེད། འདི་གསོད་པ་ཡིན། ད་གསོད་པ་འཇུས་ཚར་བའི་རྗེས་ལ་ཁོང་ཚོ་རིགས་འདི་ཕྱི་ལོགས་ལ་མ་བཏང་རོགས་བྱེད། དོགས་ཟོན་ཡོད་རྒྱུ་དེ་ཚོ་ལ་མ་བཏང་རོགས་བྱེད། ཕྱི་རྒྱལ་ཁབ་ག་ག་ས་ལ་བཏང་མ་བཅུག་ནས། ཨ་ནི་ཁོང་ཚོ་གི་དོ་སྣང་མང་ང་སྤྲད་ཀྱི་རེད་བ། ཁོང་ཚོ་ལ་མཐུན་རྐྱེན་ཡོད་རེད། དོ་སྣང་སྤྲད་ཀྱི། གློག་ཀླད་ཀྱི་ཐོག་ནས་ཡ་ག་འདྲས་འཛུལ་དགོས་ཡོད་མེད་ཚང་མ་བྱེད་ཡ་ཡོད་རེད། FBI འདི་ཚོ་གི། དེ་འདྲའི་ཐོག་ནས་མྱངས་བཅུག་ད་ང་ཚོ་རྒྱ་མི་གི་གསོད་པ་ཐོན་ཐུབ་ཀྱི་མ་རེད་ཞེ་དྲག་བོད་པའི་སྤྱི་ཚོགས་ནང་དགའ་དགའ་སྤྲོ་སྤྲོ་ནས་ཐོན་ཡོང་གི་རེད་མང་པོ་ཅིག་ད་ཁ་ཤས་མེད་པ་ལ་ཡིན་པ་བཟོས་ནས་ཡང་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་བཏང་། ནང་ཁུལ་ལ་བརྡབ་གསིག་ཡང་བཏང་གི་ཡོད་རེད་བ། རེད་བ། ད་ང་རང་ཚོས་བསམ་བློ་ཞིག་བཏང་དང་རེད་བ། ད་ལྟ་ཉེ་ཆར་ཅིག་ད་ལྟ་བུ་མོ་དེ་བདེ་ཆེན་གཤེགས་ཟེར་མཁན་དེ་མོ་རང་འདྲ་བོ་ཅིག་ཡིན་ན། མོ་རང་འདྲ་བོ་ཅིག་ཡིན་ན་ད་ང་ཚོའི་གི་སུ་གང་གིས་ད་ལྟ་སྔ་དྲགས་རོགས་ཤེས་ཐུབ་མ་རོགས། ད་གསོད་པ་རེད་མ་རེད་ལབ་ཡ་ཅིག་ད་མོ་རང་རྒྱབ་ལྗོངས་རོབ་ཅིག་ང་རང་ཧ་གོ་ཡ་བལྟས་པ་ཡིན་ན་བོད་ནང་ལ་དཔེ་མ་སྲིད་ཀྱི་རོགས་པ་ཤུགས་ཆེན་པོ་བྱེད་ཀྱི་འདུག་ད་ནང་ད་TCV རྒྱ་གར་གྱི་ནང་ལ་TCV སློབ་གྲྭ་དེ་འདྲ་ལ་ཡ་ཨ་ནི་རོགས་རམ་མང་པོ་བྱེད་ཀྱི་ཡོད་ཀྱི་གནས་སྟངས་འདི་འདྲའི་གོ་ཡ་འདུག་ད་འདི་སྒང་ལ་གནད་འགག་ཁ་ཤས་ཆགས་ཀྱི་འདུག་མོས་ཀྱིས་བཤད་པའི་གི་བརྒྱུད་རིམ་གྱི་ནང་ལ་ཨ་ནི་གཏན་འཇགས་སློབ་གྲྭ་དེ་ཡག་པོ་ཞེ་དྲག་འདུག་བོད་ཡིག་བསླབ་ཀྱི་འདུག་རིག་གཞུང་སྒང་ལ་ཨ་ནི་ཡག་པོ་འདུག་ཨ་ནི་ལྷ་ས་གི་ནང་ལ་བོད་སྐད་དཔེ་ཤུགས་ཆེན་པོ་རྒྱག་མཁན་རེད་ཤག་དཔེ་ཞེ་པོ་མེད་ཚད་རེད་ཅེས་བཤད་ཡོད་རེད་བ། ད་འདི་ལ་ང་རང་ཚོ་གི་ཕྱོགས་གཅིག་ནས་ད་དོགས་པ་ག་རེ་ནས་ཟ་ཆོག་གི་རེད་བ། ཡིན་ནས་ད་འདི་གི་ནང་ལ་ཡ་བཤད་པའི་བརྒྱུད་རིམ་འདིའི་ནང་ལ་གཏན་འཇགས་སློབ་གྲྭ་ཡག་པོ་འདུག་ལབ་ཡ་འདི་ང་མོས་མཐུན་གང་ཡང་མེད། གང་ཡིན་ཟེར་ན་ང་ཚོ་གི་མི་རབས་གཅིག་ད་ལྟ་ད་ཇེ་ནེ་རེ་ཤན་གཅིག་གཏན་འཇགས་སློབ་གྲྭ་ལ་ཡ་རྒྱ་ནག་གིས་ཁྲིད་འགྲོ་གི་ཡོད་རེད། ཁོང་ཚོས་ཀྱི་ད་བསམ་བློ་བཏང་སྟངས། ཨ་ནི་ང་ཚོའི་རིག་གཞུང་གོམས་གཤིས་འདི་ཚོ་མེད་པ་འདི་100%ནས་100ཐག་ཆོད་ཚར་རེད། ང་ཚོ་གི་མི་རིགས་རྩ་མེད་ཀྱི་ཨ་ནི་སྲིད་ཇུས་ཅིག་དང་ཐབས་ཇུས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། སོ་སོའི་གི་སྤུ་གུ་ཕ་མེས་ཀྱི་ཉེ་འགྲམ་ལ་མེད་པའི་ཕྱི་ལོགས་ལ་བཏང་ཚར་བའི་རྗེས་ལ། ཁོ་ཨ་ནི་འདི་གི་ང་རང་ཚོ་གི་ཨ་ནི་གུང་ཁྲན་ཏང་གི་སྲིད་ཇུས་ཀྱི་དམར་ཤོག་གི་ལམ་སྟོན་གྱི་འོག་ལ་འགྲོ་བཞག་པ་ཡིན་ན། འདི་ལ་100%ནས་100ད་ཡག་ག་ཅིག་ཆགས་ཡ་མེད་པའི་གི་ ཐག་ཆོད་ས་རེད། དེ་གཅིག་ཆགས་ཡོད་རེད། ད་མོ་རང་གི་དགོངས་གཞི་འདི་འདི་འདྲའི་ཡང་ཡོང་སྲིད་ཀྱི་རེད། མོ་རང་ཏེས་ཨིན་ཕུ་ལུ་ཨེན་སར་ཡིན་པ་བྱས། ཨ་ནི་རྒྱ་ནག་གི་ཨ་ནི་ཡག་ག་ཚང་མ་ལ་གདན་འདྲེན་ཞུས་ནས་སྟོན་བྱས། ཨ་ནི་རྒྱ་ནག་གི་རེ་བ་ཅིག་རྒྱག་ཡོད་རྒྱུར་ད་མོ་ཨིན་ཕུ་ལུ་ཨེན་སར་ཡིན་དུས་སྒང་ལ་ཅིག་ང་ཚོའི་གི་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ད་ཟེར་ལབ་ནས་སྟོན་ཡས་ཅིག་མོ་ལ་སྟོན་ན་ཨ་མོའི་གི་ཚོར་བ་འདི་ཤེས་བྱས། འདི་འདྲའི་གི་ཡོང་སྲིད་ཀྱི་རེད་བ། གང་ལྟར་དོན་དངོས་པོ་རྡོག་རྡོག་འདི་མོའི་གི་བཤད་བསྡད་པ་གཏན་འཇགས་སློབ་གྲྭ་འདིའི་ཐོག་ལ་ཏག་ཏག་བསྡད་མ་སོང་ཞུ་ཡིན། ད་གསོད་པ་རེད་མ་རེད་ལབ་ཡ་ཅིག་རེད་བ། ང་ཚོའི་གི་མཇུག་སྡོམ་ལམ་སང་རྒྱག་ཡ་འདི་ནོར་འཁྲུལ་ཆགས་ཀྱི་ཡོད་རེད། སུ་འདྲ་ཅིག་ཡིན་ན། དཔང་རྟགས་མེད་པ་ཡིན་ན་ཁོ་སུ་ཡིན་ན་གི་ཨ་ནི་ང་རང་ཚོ་ཁྲིམས་ཀྱི་ཐོག་ལ་ཡིན་ན་ཁོ་གལ་སྐུ་ཅིག་མེད་ན་དོགས་པའི་ནང་ལ་བཤད་བསྡད་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་འཁྲུག་ཐེབས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འདི་ང་རང་ཚོ་མི་མང་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་ཞུ་ཞུ། གང་བྱུང་མང་བྱུང་བཤད་བསྡད་པ་ཡིན་ན་ཅིག་གོ་ལ་མ་གོ་ལ། ད་དཔེར་ན་ད་ལྟ་ད་རེས་རང་གནས་ཚུལ་གསར་བ་མང་པོ་ཅིག་ད་འདི་བི་ཌི་ཡོ་འགྲོ་བསྡད་ཀྱི་འདུག་ནང་གཅིག་གི་ནང་ལ་ཡ་གཏོར་བཤིག་བཏང་ཡས་ཀྱི་འདི་འདྲ་ཅིག་མཐོང་གི་འདུག་ད་འདི་ཚོ་རྒྱབ་ལྗོངས་དངོས་འབྲེལ་ཧ་མ་གོ་བ་ཡིན་ན་གཏོར་བཤིག་བཏང་མཁན་འདི་ཡིན་ན་རེད། ཕ་གི་ནང་གི་འདི་ནང་ལོགས་འགྲོ་གི་ཡིན་ན་རྙོག་དྲ་བཟོ་མཁན་འདི་ཡིན་པ་རེད། ཕ་གི་བཟོ་ས་འདི་ལ་ཡིན་པ་ཡིན་ན་སུ་ག་རེ་ཡིན་མིན་འདི་ང་ཚོ་ཏག་ཏག་ཅིག་རྒྱབ་ལྗོངས་འདི་ཧ་མ་གོ་དུས་མིའི་ཁང་པ་གཏོར་བ་ཙམ་གྱིས་འདི་སྡུག་ཅག་ཡིན་པ་འདི་ཁྱབ་ཀྱི་ཡོད་མ་རེད་བ། སྒྲུང་འདི་གཉིས་ཀ་ནས་བལྟ་དགོས་ཀྱི་རེད་བ། དངོས་ཡོད་ཀྱི་གནས་སྟངས་འདི་རྟོགས་དགོས་ཀྱི་རེད་བ། འདི་གནས་སྐབས་ཀྱི་བི་ཌི་ཡོ་འདི་གི་ནང་བལྟས་བྱས་གང་ཞུ་ཤེས་འདི་འདྲ་གལ་ཡོད་མ་རེད། འདི་ལ་ཡ་ཐག་གཅོད་ནས་ནི་འདི་གཅིག་དཀར་པོ་རེད་གཅིག་ནག་པོ་རེད་ཞུ་བ་ཡིན་ན་འདི་ཏག་ཏག་དེ་ང་ཚོ་སྤྱི་ཚོགས་འཁྲུག་ཐེབས་ཡ་འདི་འདི་འདྲས་ཕྱིན་ཐེབས་ཡོད་རེད། འདི་གཅིག་རེད། ད་ང་རང་ཚོ་སྔ་ཕྱི་བར་ལ་སྤྱི་ཚོགས་ཀྱི་ནང་ལ་གཟིགས་དང་རེད་བ། གཅིག་གིས་གཅིག་ལ་ཁྲིམས་བཀལ་ད་མང་པོ་ཕྱིན་ནས་ད་ག་ལེ་ག་ལེ་མྱངས་ཡོང་གི་འདུག་འདི་ཚོ་ད་འདོད་ད་ལྟ་ཁ་བདེ་མ་ཚུགས་མཁན་མང་པོ་གཅིག་གིས་འདྲ་མི་འདྲ་བཤད་ཚོ་ག་ལེ་ག་ལེ། Ripple effect ལབ་ཡོད་རེད། ད་འདི་ངས་སྔོན་མ་ནས་བཤད་བསྡད་ཡོད། འདི་ཚོ་ག་ལེ་ག་ལེ་མྱངས་ཀྱི་རེད། སྨྱོ་ཆུ་དགུ་ཆུ་འདི་འདྲ་བཤད་བསྡད་མཁན་འདུག་མདོག་ཁ་ཤས། ད་ལྟ་གྲོས་ཚོགས་ཀྱི་ཨ་ལེ་གཉིས་ལ་ལས་རིམ་རྣམ་གཞག་དང་། གྲོས་ཚོགས་ཀྱི་གྲོས་གཞི་ག་འདྲས་བཞག་གི་ཡོད་མེད་འདི་འདྲས་ཀྱི་ཆབ་སྲིད་སྐོར་ལ་གང་ཡང་མ་ཤེས་མཁན་གྱི་ཨ་ནི་འདྲ་མི་འདྲ་བཤད་ནས། ཀ་དྲག་ཀུ་ཀྲུག་དང་དེ་ནས་བླ་མ་དེ་ཚོ་གླང་གོག་དམར་པོ་དང་འདྲ་མི་འདྲ་བཤད་བསྡད་མཁན་ཞིག་འདུག་དེ་ཚོ་ག་ལེ་ག་ལེ་ཚིལ་ལུ་བཞུར་གི་རེད་ཁྱེད་རང་ཚོ། ག་ལེ་ག་ལེ། ཨ་ནི་ཁྲིམས་ལ་བཀལ། ད་ཁྲིམས་བཀལ་མཁན་དེ་ཚོ་མྱང་གི་འདུག་བ། ད་སོ་སོ་སྦ་ཁུག་ནས་དཀྲོག་དགོས་བྱེད་འདུག་ག་ལ་མྱང་གི་རེད་ད། དེ་ཚོ་ག་ལེ་ག་ལེ་མྱང་གི་རེད་ད་དེ་ཚོ། འོ་དེ་ཚོ་མགོ་ཚོས་ལ་མ་ཚོས་ལ་བྱས་ནས། བོད་པའི་ནང་ཁུལ་ནང་ཁོ་རང་ལ་གཏོར་གི་ཡོད་རེད་ཚང་མ། བུད་མེད་ཚོགས་པ། ནིའུ་ཡོག་གི། སོ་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 གཏོར་རེད། ནང་ལོགས་ལ་ཚང་མ་མེད་པ་བཟོས་ནས་སོ་སོ་ནང་ལོགས་གཏོར་རེད། མཐའ་མ་དེ་པེ་ཤག་མི་མང་གི་ཁྲག་སོགས་རྣག་སོགས་པེ་ཤག་ཚང་མ་མེད་པ་ཆགས། ལོ་ཡར་ལ་སྤྲད། པེ་ཤག་རྩིས་ཁྲ་རྩིས་ཁྲ་སྟོན་ཡ་མེད་པ་བྱས། དཀའ་ངལ་མང་པོ་ཅིག་ཆགས་སོང་། ད་སྟོན་ཡ་མེད་པ་ལབ་རོགས་ད་ཚོ། ཟ་རེད་ལ་ནི་ལ་ཐུག་མ་རོགས་ང་ཚོ། འདི་ང་རང་ཚོ་ང་རང་ཚོ་མེད་པ་བཟོས་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་མེད་པ་འདི་རྒྱུ་རྐྱེན་དེ་འདྲ་ཆགས་བསྡད་རེད། ད་འདི་ག་རེ་བྱས་ནས་ཆགས་ཡོད་རེད། ཆུང་ཙག་ཅིག་གི་ལ་རོ་ཨ་ནི་མ་མཐུན་ནས་ལྟ་བ་ལངས་ཕྱོགས་མ་མཐུན་ནས་ཆགས་ཀྱི་ཡོད་རེད། ད་འདི་གྱོང་འདི་སུ་ལ་རག་གི་རེད། བོད་པ་ཚང་མ་ལ་རག་གི་རེད་ད། ད་དཔེར་ན་ང་ཚོ་བོད་པ་སྤྱི་ཚོགས་ཀྱི་ནང་ལ་སྐྱབས་བཅོལ་གྱི་གཞུང་གི་ནང་ལ་དཔེར་ན་རྡ་རམ་ས་ལ། ལྡི་ལི། སྦེང་ལོར་ལ་བེང་ཡོད་ན། བོད་པའི་གི་བེང་ཡོད་ན་བོད་པ་ཚང་མ་གི་པེ་ཤག་བཅུག་གི་རེད། འདི་གཡས་གཡོན་གྱི་གྲོང་ཁྱེར་རྒྱ་གར་མིན་ན་སུ་ཡིན་ན་བེང་པེ་ཤག་ཚང་མ་བེང་ནང་བླུག་གི་རེད། མི་སུ་ཡིན་ན་བེང་ལབ་ཡ་དེ་བེང་རེད། པེ་ཤག་ག་ཚོད་བསྐྲུན་ཐུབ་ཀྱི་ཡོད་རེད། ད་ང་ཚོ་བེང་བཙུགས་ཐུབ་ཀྱི་ཡོད་མ་རེད་ད། འབད་བརྩོན་བྱེད་ཐུབ་ཀྱི་ཡོད་མ་རེད་ད། བྱེད་ཀྱི་ཡོད་མ་རེད་ལབ་དགོས་རེད། བྱེད་འདོད་ཡོད་མ་རེད། དཀའ་ལས་རྒྱག་འདོད་ཡོད་མ་རེད་ལབ་དགོས་རེད། ད་ག་རེ་ལབ་ནས་མ་ལབ་ནས་ད་ག་འདྲ་བེང་ཅིག་བཙུགས་ཐུབ་ཀྱི་ཡོད་མ་རེད་ང་ཚོའི་སྤྱི་ཚོགས་ནང་། ང་རང་ཚོ་གི་བོད་ལ་ཡ་ལོག་ཡ་ཡིན་པ་ལ་བོད་ལ་ཡ་གཞི་ཅིག་དགོས་རེད་ད། ཡང་མིན་ན་ཚོང་གི་ཐོག་ལ་འདི་འདྲ་འདི་འདྲ་ཅིག་ང་རང་ཚོ་གི་ད་སྐྱབས་བཅོལ་གཞུང་ནང་ནས་ཅིག་བཟོས་བཞག་རྒྱུ་ཧྲ་ཐག་ཐག་ཅིག་ག་རེ་སྟོན་ཡ་ཡོད་རེད། ཡོད་མ་རེད་བ། ཨ་ནི་ད་མི་ཚེ་འདི་འདྲ་འགྲོ་ཡ་རེད། ང་རང་ཚོ་གཞིས་ཆགས་ཀྱི་མི་འདི་ཚོ་རོ། ཨ་ནི་ལོ་རེ་རེ་སོ་ཌ་བཙོང་ཡས་འདི་བཙོང་། ཨ་ནི་བླ་མ་དཀོན་མཆོག་འགྲོ་ན་ནི་ཚོང་ཅིག་ཡག་པོ་ཡོང་གི་རེད། འདི་ལོ་འདི་སྐྱིད་པོ་བསྡད་ཡོད་རེད། ཟ་ཡ་འཐུང་ཡ་འབོལ་འབོལ་ལྷུག་ལྷུག་ཟ་ཡ་རེད། ཡང་གཞུག་མ་ལོ་འདི་འགྲོ་དགོས་རེད། གཞུག་མ་ལོ་འདི་ཡང་པེ་ཤག་འདི་བུ་ལོན་འདི་དཀའ་ལས་རྒྱག་རྒྱུ་འདི་ཕྱེད་ཀ་ཚང་མ་བུ་ལོན་སྤྲད། ལུ་དྷི་ཡ་ན་སྤྲད། གང་ཡིན་ཟེར་ན་སོ་སོར་པེ་ཤག་མེད་བ། ང་རང་ཚོ་གི་པེ་ཤག་སྐྱོ་དྲགས་ནས་ད་དཔལ་འབྱོར་མེད་བ་ང་ཚོ། སྤྱི་ཚོགས་སྤ་ར་སྒང་འདི་ལ། དཔལ་འབྱོར་བསྐྲུན་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་བཟོ་མཁན་ང་རང་ཚོ་ཨི་ཀོ་ནོ་མི་སི་ཡོད་མ་རེད་ད་དེ་ལ། རྒྱུ་མཚན་འདི་རེད། ད་འདི་ང་རང་ཚོ་སྤྱི་པའི་བསོད་ནམས་བསགས་པའི་ལས་ཟེར་དེ་འདི་རེད་ད། པེ་ཤག་ཡོད་རྒྱུ་དེ་ཚོ་གི་ལས་ཀ་དེ་ཚོ་པེ་ཤག་སྒང་ལ་པེ་ཤག་ག་འདྲས་བཟོ་གི་ཡོད་རེད་རོ། དཔེར་ན་ཁ་སང་ཕྱུག་བདག་ཅིག་ག་རེ་ཕྱུག་པོ་ཅིག་གི་ཨམ་བྷ་ནི་གི་བུ་དེ་གི་ད་ཆང་ས་ད་ལྟ་རྒྱག་རྒྱུ་རེད་ད། ཁ་སང་སྔོན་དེ་པི་རི་ཝེ་ཌིང་རེད། རྟེན་འབྲེལ་གྱི་ད་ཆང་ས་མ་རྒྱག་སྔོན་གྱི་རྟེན་འབྲེལ་ཅིག་བྱས་རོ། དེའི་སྒང་ལ་མི་སྣ་སུ་སུ་སྐད་བཏང་འདུག་མི་དེ་ཚོ་ག་འདྲས་རེད་འདུག་དཔེར་ན་གཞས་བཏང་མཁན་དེ་རི་ཧ་ན་ཟེར་མཁན་དེ་ག་རེ་བྱས་ནས་སྐད་བཏང་རེད་ཁོང་ཚོ་གི་རོ། ཁོང་ཚོའི་ངོས་ནས་ག་རེ་རི་ཧ་ན་སྐད་གྲགས་ཆེན་པོ་རེད་འཛམ་བུ་གླིང་གི་ནང་རོ། གཞས་བཏང་མཁན་གཞས་མ་གྲགས་ཅན་ཅིག་རེད། ཁོང་ཚོའི་ངོས་ནས་འདི་བརྩིས་ནས་སྐད་བཏང་གི་ཡོད་མ་རེད། ཚོང་གི་ཐོག་ནས་རི་ཧ་ན་ལ་བིའུ་ཊི་པྲོ་ཌག་གི་ཚོང་ཡོད་རེད། བྱས་ཙང་ཚོང་འབྲེལ་གྱི་དེ་གཅིག་ཆགས་ཏེ། བིལ་གེ་ཊི་ག་རེ་བྱས་ནས་སྐད་བཏང་རེད། བིལ་གེ་ཊི་ད་ལྟ་ཡི་ཕ་གི་རྒྱ་གར་ནས་ད་གཞི་ནས་འགྲོ་ཡི་རྒྱུ་རེད། ཕ་གི་ད་ལྟ་བསྡད་ཡོད་རེད། ཁོ་རང་གི་ལས་ཀའི་གི་ཨམ་བྷ་ནི་དང་དེ་ཚོ་ཚང་མ་ཚོང་འབྲེལ་རེད། ཚང་མ་མི་སྣ་གལ་ཆེ་སླེབས་རྒྱུ་ཚང་མ་མཱག་ཛུ་བག་འདི་ཚོ་ཚང་མ་ཨིན་ཝེསི་མེན་ཊི་སྒང་སླེབས་རེད། རེད་བ། ད་ད་ནང་ད་ང་རང་ཚོ་རྒྱ་གར་གྱི་པིག་ཅར་འཁྲབ་མཁན་གྱི་ནང་ལ་སལ་མཱན་ཁཱན་ཟེར་དང་སྐད་གྲགས་ཆེ་རེད་ཟེར་དང་ཤ་རུག་ཁཱན་ཟེར་ཨ་མིར་ཁཱན་དེ་ཚོ་དཔེ་སལ་མཱན་ཁཱན་ལ་ད་ལྟ་བ་མཐོན་པོ་ཞུ་དེ་འདྲ་རེད་བ། ཞེ་པོ་ཅིག་ཡིན་ན་མ་གཏོགས་ད་ཕ་གི་ལ་སྤྲེའུ་འདྲ་བོ་འཁྲབ་ཀྱི་འདུག་བ། པེ་ཤག་སྤྲད་ན། སྤྲེའུ་དང་གཅིག་པ་གཅིག་རྐྱང་རེད་དོ། དཔེ་ལས་འཁྲབ་ནས་ག་འདྲ་བྱེད་ཀྱི་འདུག་པེ་ཤག་ཟེར་དེ་འདི་འདྲ་ཡོད་རེད། ད་ཡིན་ཡང་པེ་ཤག་ཕ་གི་དཔེ་ཁོ་རང་སལ་མཱན་ཁཱན་ཟེར་དེ་པེ་ཤག་ཧང་སང་གི་ཕྱུག་པོ་འདི་འདྲ་རེད་དེ། ད་པེ་ཤག་གི་རྒྱུ་ཆེ་ཆུང་ལ་ལྟ་ནས་དབང་ཆ་ག་འདྲ་ཆགས་ཀྱི་འདུག་མི་གི་སེམས་ཁམས་ཀྱི། པེ་ཤག་ཟེར་དེ་འདི་གུས་གལ་ཆེན་པོ་ཡོད་རེད། ད་ང་ཚོའི་མི་དེ་ཚོ་ལ་ཡང་ཉམ་ཆུང་རེད། ང་ཚོ་བཟང་སྤྱོད་བྱེད་དགོས་ལ་སུས་གི་ལྟ་གི་འདུག་ད་བཟང་སྤྱོད་བྱེད་སྟངས་དེ་མ་ཤེས་ནས། འཛམ་བུ་གླིང་སུས་གི་ལྟ་གི་འདུག་སུས་གི་རོགས་པ་བྱེད་ཀྱི་འདུག་དཔལ་འབྱོར་ཟེར་མཁན་དེ་དང་པོ་ཡིན་པ་དེ་ང་རང་ཚོ་ངོས་འཛིན་བྱེད་དགོས་འདུག་རྒྱལ་ཁབ་ཀྱི་ཐོག་ལ་སྟོབས་ཆེ་ཆུང་གི་ཐོག་ལ་དཔལ་འབྱོར་སྒང་འགྲོ་གི་འདུག་ད་ད་རིང་འདི་ངེད་ཀྱི་རྣམ་པ་ཚོ་ལ་བསླབ་བྱ་ག་རེ་ཡིན་ལབ་ན། བསམ་བློ་རྒྱ་ཆེན་པོ་བཏང་བྱས་རོ། འཕྲལ་ཕུགས་རྒྱང་གསུམ་ལ་ཕན་ཡ་བྱས། གནས་སྐབས་རིང་སོ་སོ་ཕོག་གི་ཡོད་ན་གི་ཕོག་བཅུག་བཞག་ཤོག་ཨིག་ནོར་བྱས། ཏོག་ཙམ་པེ་ཤེན་བྱས། པེ་ཤེན་བཟོད་སེམས། བཟོད་པ་སྒོམ་ཡ་དེ་ཡིན་གཅིག་མིན་གཅིག་སྦྱང་དགོས་རེད། རོ། གཅིག་སྐྱོན་བརྗོད་ག་འདྲས་ཅིག་གང་བྱེད་ཀྱི་ཡོད་ན་གཞི་ག་རེ་གང་བཞག་གི་འདུག་འདི་འཕྲལ་ཕུགས་རྒྱང་གསུམ་ལྟ་ནས་ཨ་ནི་སོ་སོ་ལེན་ཐུབ་པ་ཡིན་ན། བསླབ་བྱ་ལེན་ཐུབ་པ་ཡིན་ན་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རོ། ང་ཚོ་བོད་པ་ཟེར་མཁན་འདི་བོད་རིགས་བོད་མི་རིགས་གཅིག་གི་ཤ་ཁྲག་གཅིག་འདི་ད་རེས་འདི་ལ་ཡ་འཐབ་རྩོད་གཅིག་གང་འགྲོ་དགོས་ཀྱི་ཡོད་རེད། ཚང་མ་འཆམ་མཐུན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་རེད་རོ། ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ལ་ནི་དེ་འདྲའི་སྒང་ལ་དབྱེ་བ་བཅད་ནས་མི་ལ་ཡ་དུག་བླུགས་ནས་དེ་འདྲའི་ཁྱོན་ནས་བྱེད་ཀྱི་ཡོད་མ་རེད་རོ། མཐའ་མ་དེ་སྤྱི་ཚོགས་ཀྱི་ནང་ལ་མི་གཅིག་ལ་སེམས་ནག་བྱེད་ཡ་གི་འབད་བརྩོན་བྱེད་ན་རུབ་རྒྱག་ནས་རོ། དེ་སོ་སོ་ལ་འཁོར་གི་རེད། ད་ད་ལྟ་དེ་ཚོ་མཐོང་སོང་ཨ། ད་ད་ལྟ་མིག་མཐོང་ལག་ཟིན་ཁྲིམས་ཀྱི་ཐོག་ནས་ཚུར་དཀའ་ངལ་འཕྲད་རྒྱུ་དེ་འདྲ་མཐོང་སོང་ཨ། འོ་འདི་བསླབ་བྱ་རེད་ད་འདི། ཡ་ཡ་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན་ད།